གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་། དེ་རིང་བརྙན་ཐུང་བཟོ་སྒྲིག་ཐོག་ནས་ཡུ་ཊུབ་ཀྱི་ཨེབ་མཉེན་ཆས་ནང་ལ་བརྙན་ཐུང་དེ་འདྲའི་ཡར་འཇུག་བྱེད་སྟངས་ཨབ་ལོཌ་བྱེད་སྟངས་ངོ་སྤྲོད་ཅིག་བྱས་ཡིན། ཨ་ནི་དེང་སང་སྤྱི་བདེ་ཁ་པར་མང་ཆེ་བ་ནང་ལ་ཡུ་ཊུབ་ག་ཅིག་ཨེབ་དེ་ཡོད་ཡོད་ག་རེད་ཤག་གལ་སྲིད་དེ་འདྲའི་མེད་པ་ཡིན་ན། ཨ་ནི་གུ་གལ་པི་ལེ་སི་ཊོར་ལ་འགྲོ་བྱས། ཨ་ནི་ཡུ་ཊུབ་ག་ཅིག་ཨེབ་དེ་མར་ཕབ་ལེན་བྱེད་རོགས་གྱིས། ད་དུས་ཕབ་ལེན་ཚར་བ་དང་ཨ་ནི་ཡུ་ཊུབ་ག་ཅིག་ཨེབ་དེ་ཁ་ཕྱེ་བྱས། ཨ་ནི་གང་ཐོག་ཁ་དེ་ལ་ང་ཚོ་བི་ཌི་ཡོ་ཀེམ་ར་ག་ཅིག་ཨའི་ཀོན་ཅིག་ཡོད་རེད། འོ་འདི་ལ་དུས་ཡང་ནེམ་རོགས་གྱིས། དུས་ནེམ་དུས་སྒང་ལ་ད་དེ་ཚར་དང་པོ་ཆགས་དུས་སྒང་ལ་ཨ་ནི་པར་དེ་འདྲའི་ལྟ་ཆོག་ཡ་དང་ཨ་ནི་ཀེམ་ར་རྒྱག་ཆོག་ཡ་དང་ཨ་ནི་ཨོ་ཌི་ཡོ་རི་ཀོཌ་བྱེད་ཆོག་ཡ་དང་དེ་འདྲའི་གི་པར་མི་ཤན་མང་པོ་སློང་གི་རེད། འོ་འདི་ཚོ་པར་མི་ཤན་ཚང་མ་སྤྲད་རོགས་གྱིས། ད་འདིའི་ནང་ལ་བརྙན་ཐུང་དེ་ཚོ་ཨབ་ལོཌ་གཅིག་པོ་ཅིག་བྱེད་ཆོག་ཡ་མ་ཟད་ཡང་དུས་ལའིབ་སི་ཊ੍རིམ་བྱེད་ཆོག་ཡ་དང་ཨ་ནི་བི་ཌི་ཡོ་རི་ཀོཌ་གི་བྱེད་ཆོག་ཡ་གི་འདི་ལ་འདི་འདུག་ཆ་རྐྱེན་འདུག་ད་དེ་རིང་ང་ཚོ་ཨབ་ལོཌ་བྱས་ཡིན་དུས་སྒང་ལ་ཨ་ནི་དེ་བི་ཌི་ཡོ་གཅིག་བདམས་ཡ་ཡིན། བ་དེ་ནི་བི་ཌི་ཡོ་འདི་གཅིག་བདམས་ཆོག་གོ། བི་ཌི་ཡོ་ཆུང་ཆུང་ཞིག་འདུག་འདི་ལ་ཡ་དུས་ནེམ་བྱས། ཨ་ནི་ད་དང་པོ་དང་པོ་འདི་ལ་འདི་ཨིན་ཧེན་སི་མེན་ཊི་ལབ་ཀྱི་རེད། འདི་ལ་གལ་སྲིད་འདི་ལ་ནེམ་ན་ཨ་ནི་ཁོ་རང་རང་བཞིན་གྱིས་ཚོན་ཁྲ་གང་བྱུང་མ་བྱུང་ཡ་དང་ཨ་ནི་དུས་གཙང་མ་ཆགས་ཡ་དང་དེ་འདྲའི་ཏིས་ཕན་ཐོགས་རེད། ང་འདི་བདམས་ཡ་ཡིན། ཚོན་ཁྲ་འདི་ཏིས་སྙིང་རྗེ་མོ་འདྲ་ཆགས་སོང་། འདི་བདམས་ཡ་ཡིན། ད་འདི་རྗེས་ལ་ཨ་ནི་བརྙན་ཐུང་འདི་བི་ཌི་ཡོ་འདི་མར་བ་ནས་ཆུང་ཆུང་བཟོ་ཡ་དང་ཡང་གང་ནས་ཡང་ཏིས་ཐུང་ཐུང་བཟོ་ཡ་དེ་འདྲའི་གི་འདི་ལ་ཨེ་ཌི་ཊིང་ག་ཅིག་ཆ་རྐྱེན་པ་ཝར་ཏིས་འདུག་ཨ་ནི་བ་དེ་ལ་ཊའི་ཊལ། ད་འདི་ཊའི་ཊལ་འདི་ག་ལབ་ན་བི་ཌི་ཡོ་ག་ཅིག་མིང་ད་ག་རེ་ཡིན་པས། ད་འདི་བི་ཌི་ཡོ་འདི་ག་རེ་སྐོར་ལ་ཡིན་པས། འདི་ཌེ་མོ་བི་ཌི་ཡོ་འདྲ་བོ་ཅིག་ད་ང་རང་འདྲ་བོ་བྱས་ན་ཌེ་མོ་བི་ཌི་ཡོ་འདྲ་བོ་ཅིག་བྱས། ཨ་ནི་བ་ལ་ཌི་སི་ཀི་རིབ་ཤན་འདི་བི་ཌི་ཡོ་འདི་ག་རེ་སྐོར་ལ་རེད། འདི་ངའི་ཊུ་ཊོ་རི་ཡལ། ད་སོ་སོ་གི་བི་ཌི་ཡོ་བཟོ་དུས་སྒང་ད་འདི་ཚོ་ཊའི་ཊལ་འདི་ཡག་པོ་བཞག་དགོས་དཔེ་གལ་ཆེན་པོ་རེད། ག་ཅི་ལབ་ན་ཅི་ནི་ལྟ་མཁན་འདི་ཚོ་ཊའི་ཊལ་འཚོལ་ནས་ལྟ་གི་རེད་བ། འདི་བྱས། ཨ་ནི་པ་རའི་ཝེ་སི་འདི་དཔེ་གལ་ཆེན་པོ་རེད། པབ་ལིག་ལབ་ན་ད་དེ་བི་ཌི་ཡོ་དེ་ཡར་འཇུག་བྱས་ཚར་བ་དང་ཨ་ནི་འཛམ་གླིང་མི་ལ་མཐོང་བསྡད་ཀྱི་རེད། ཨ་ནི་ཨན་ལིས་ཊེཌ་ལབ་ན་ད་འདི་སོ་སོ་གི་བི་ཌི་ཡོ་དེ་ཡར་འཇུག་བྱས་ཚར་བ་རྗེས་ལ་ལིང་ཅིག་རག་གི་རེད། ལིང་དེ་སུ་ལ་བཞག་ན་འོ་དེ་གཅིག་པོ་ཅིག་མཐོང་ཐུབ་རེད། གཞན་པ་སུ་མཐོང་མ་རེད། ཨ་ནི་བ་དེ་པ་རའི་ཝེ་ཊི་དེ་བྱས་ན་སོ་སོ་གཅིག་པོ་ལྟ་ཡ་བྱས་གཞན་པ་སུ་གང་གིས་མཐོང་མ་རེད། འདི་བྱས། ད་ང་ཚོ་པབ་ལིག་བདམས་ཡ་ཡིན། ཨ་ནི་ཅིག་ལོ་ཀེ་ཤན་འདི་བི་ཌི་ཡོ་འདི་ག་པར་བཟོས་མེད་ཡང་མིན་ན་ག་པར་ཡར་འཇུག་བྱས་མེད་འདི་སྟོན་ཡ་རེད། ད་འདི་ལོ་ཀེ་ཤན་འདི་དགོས་ཡ་མེད་པ་བྱས། འདི་ཚང་མ་ཚར་སོང་ན་གང་ཡང་ཐོག་ཁ་འདི་ལ་ཨབ་ལོཌ་ཅིག་བྱེད་དགོས་ཀྱི་འདུག་འདི་ལ་ཡང་ནེམ་རོགས་གྱིས། ད་ཨབ་ལོཌ་བྱེད་དུས་སྒང་ལ་བརྙན་ཐུང་གི་ཚད་གཞི་དང་ཨ་ནི་དྲ་རྒྱ་ཤུགས་ཆེ་ཆུང་ལ་རག་ལས་རེད། ཨ་ནི་དུས་ཚོད་དེ་གལ་སྲིད་དྲ་རྒྱ་ཡག་པོ་མེད་པ་བྱས་ཡང་བརྙན་ཐུང་རིང་པོ་ཡོད་ན་དུས་ཚོད་མང་པོ་འགོར་སྲིད་པ་རེད། དེ་ལ་ཡང་མགྱོགས་པོ་དེ་ཡར་འཇུག་བྱས་ལ་ཐབས་ཤེས་ཅིག་ག་ཡོད་ལབ་ན་བི་ཌི་ཡོ་དེ་ཀོམ་པི་རེས་བྱས་ཡོད་རེད། བི་ཌི་ཡོ་དེ་ཀོམ་པི་རེས་བྱས་ན་བི་ཌི་ཡོ་ག་ཅིག་དང་ཨོ་ཌི་ཡོ་ག་ཅིག་ཁོ་ལི་ཊི་དེ་ཅི་ཡང་མ་བརླག་པ་བྱས་ཡིན་ན་ཡང་བི་ཌི་ཡོ་ག་ཅིག་སའིཛ་དེ་ཆུང་ཆུང་ཆགས་ཀྱི་རེད། དེ་འདྲ་བྱས་ཀྱི་ཐབས་ཤེས་བྱས་ཀྱི་ངེད་ཀྱི་ངོས་ནས་ཡང་དེ་འདྲའི་བཟོ་སྒྲིག་མིང་Video Compressor Tutorial in Tibetan ལབ་ཅིག་བཟོས་ནས་ཡུ་ཊུབ་ནང་ཡང་བླུགས་བཞག་ཡོད། འོ་འདི་གཟིགས་རོགས་གནང་། ད་འདི་བི་ཌི་ཡོ་འདི་ཡར་བླུགས་ཚར་བ་དང་ཨ་ནི་བ་ལ་ག་ཐོན་གྱི་རེད་ལབ་ན། Ready to watch ལབ་ཅིག་ཐོན་གྱི་འདུག་བ། འདི་ལ་Ready to watch ལབ་དེ་ཐོན་ཚར་དུས་སྒང་ལ་ད་འདི་ཡུ་ཊུབ་ནང་ལ་ཡར་འཇུག་ཨབ་ལོཌ་བྱས་ཚར་རེད། ད་དེ་འདྲ་བྱེད་དུས་སྒང་ལ་ཨ་ནི་ད་ཡང་མཚམས་མཚམས་དེ་འདྲ་ཡོང་སྲིད་ཀྱི་ར། ང་ཚོ་བི་ཌི་ཡོ་དེའི་མིང་འདྲ་བོ་ནོར་སྐྱོན་འདྲ་བོ་དང་ཌི་སི་ཀི་རིབ་ཤན་ནོར་སྐྱོན་འདྲ་བོ་དང་དེ་འདྲའི་བི་ཌི་ཡོ་ནོར་སྐྱོན་བླུགས་ཡོང་དེ་འདྲ་ཡོང་སྲིད་ཀྱི་ར། དེ་འདྲ་ཆགས་སོང་ན་ཨ་ནི་དེ་ལ་འགྲོ་བྱས། དེ་གང་རྡོག་རྡོག་གསུམ་ཅིག་འདུག་བི་ཌི་ཡོ་ཁོ་རང་གི་མདུན་ལ། འོ་འདི་ལ་དུས་ནེམ་བྱས། འདི་ཌི་ལིཊ་ཐོན་གྱི་འདུག་དེ་ཌི་ལིཊ་དེ་ཐོན་ན་ག་ལབ་དགོས་རེད་ལབ་ན་བི་ཌི་ཡོ་དེ་མར་སུབ་བཞག་གི་རེད། ཨེ་ཌིཊ་སྒང་ནེམ་ན། ཨ་ནི་བི་ཌི་ཡོ་ག་ཅིག་མིང་བྱས། བི་ཌི་ཡོ་ག་ཅིག་མིང་བྱས། ཨ་ནི་ཌི་སི་ཀི་རིབ་ཤན་བྱས། ཨ་ནི་ད་ཅི་ང་ཚོ་པབ་ལིག་ཨ་ནི་པ་རའི་ཝེ་ཊི་ཨན་ལིས་ཊེཌ་ལབ་ཅིག་ཡོད། དེ་ཚོ་གི་དུས་འགྱུར་བ་བཏང་ཡོད་རེད། ཨ་ནི་Add to playlist ལབ་ན་སོ་སོ་གི་པི་ལེ་ལིསི་ལ་ཟེར་ན་སོ་སོ་གི་གུ་རུབ་གུ་རུབ་འདི་ཨེ་ཇུ་ཀེ་ཤན་འདི་ཕུཌ་འདི་ཨེག་སར་སའིཛ་དེ་འདྲའི་པི་ལེ་ལིསི་སོ་སོ་ལ་ཡོད་ན་འོ་འདི་དེ་འདྲའི་ནང་བླུགས་ཆོག་གི་རེད། ཨ་ནི་Add ཊེག་ལབ་ན་ཧེ་ཤི་ཊེག་འདྲ་བོ་ཆགས་འགྲོ་གི་རེད། ཊེག་དེ། ལགས་སོ། ཨ་ནི་འདི་ཚང་མ་སོ་སོ་འགྱུར་བ་བཏང་འདི་ཚང་མ་འགྱུར་བ་བཏང་ཚར་བའི་རྗེས་ལ་ཨ་ནི་གང་ཐོག་ཁ་འདི་ལ་སེབ་ལབ་ཅིག་འདུག་འདི་ལ་ཡིན་གཅིག་མིན་གཅིག་འདེམས་དགོས་རེད། ལགས་སོ། ད་འདི་ང་ཚོ་འདི་ཚར་བའི་རྗེས་ལ་ཨ་ནི་ཡང་ད་འདི་བི་ཌི་ཡོ་འདི་སོ་སོ་བཟོས་ཚར་རྒྱུ་འདི་ད་མི་དེ་འདྲ་ལ་བསྐུར་དགོས་འདུག་བསམ་ན། འདི་ག་ནེམ་ཨ་ནི་ཤེར་བྱེད་ས་ཅིག་འདུག་དེ་ལ་ནེམ་ཡོད་རེད། ཤེར་བྱེད་ཨ་ནི་ཝ་ཊི་སེབ་ནང་ལ་བསྐུར་ཡ་ཡིན་པས་ཡང་སོ་སོ་ལ་ལིང་དགོས་ཡས་འདུག་དེ་འདྲ་བྱས་ཡོད་རེད། ཝ་ཊི་སེབ་ནང་བསྐུར་ཡ་ཡིན་ན་འདུག་ཝ་ཊི་སེབ་ལ་བསྐུར་བྱེད་ར། ཡང་སོ་སོ་ལ་ལིང་དགོས་ཡོད་ན་ཀོ་པི་ལིང་འདི་བྱས། ཨ་ནི་སོ་སོ་ག་པར་བཏང་ཡིན་བཏང་ཡིན་རེད། ཕེ་སི་བུག་ནང་བླུག་ཡས་འདུག་མེ་སེན་ཇར་ནང་བླུག་ཡས་འདུག་སོ་སོ་ཊུ་ཝིཊ་བྱས་འདུག་ད་ག་རེ་བྱས་ན་བྱས་འདུག་དེ་ལ་ཤེར་འདི་ག་ནེམ་སོང་ན། ལགས་སོ། ད་འདི་དེ་ཤེར་བྱས་དང་ཨ་ནི་མི་གཞན་པ་ཌི་ལིཊ་བྱས་དང་ཨ་ནི་ཨེ་ཌིཊ་བྱས་དེ་ཚོ་ཚང་མ་ཡང་བསྐྱར་ཞིག་ཞུ་ཡིན། དེ་རྡོག་རྡོག་གསུམ་དང་སོ་སོ་བི་ཌི་ཡོ་གི་མཐའ་དེ་ལ་འདི་ལ་ནེམ་དགོས་རེད། ལགས་སོ། ཨ་ནི་འདི་རྗེས་ལ་ཡང་སོ་སོ་ད་ང་རང་ཚོ་འདི་བླུག་ས་འདི་རང་བསྡད་བྱས་ར། ཡང་མཚམས་མཚམས་ཡུ་ཊུབ་ཁོ་རང་ནང་འགྲོ་བྱས་ཨ་ནི་བླུག་ས་འདི་ཚོ་ཡང་གོ་བ་འདྲ་ཅིག་སོ་སོ་ཡང་ཉི་མ་གཅིག་གཉིས་བྱས་ལ་ཡང་འདི་བྱས་སོང་ན་ད་འོ་འདི་བི་ཌི་ཡོ་འདི་འགོ་ནས་ཨེ་ཌིཊ་བྱེད་དགོས་འདུག་ཡང་མིན་ན་ཌི་ལིཊ་བྱེད་དགོས་འདུག་ཆ་དེ་འདི་གནས་སྟངས་འདྲ་ཆགས་སོང་ན་ཨ་ནི་དེ་བ་འདི་ལ་ལའི་བྷ་རི་ལབ་ས་ཅིག་འདུག་དེ་ལ་འོ་འདི་ག་ནེམ་དགོས་རེད། འདུག་སེ་ནེམ་དུས་སྒང་ལ་ཨ་ནི་སོ་སོ་your videos ལབ་ས་ཅིག་འདུག་དེ་ལ། འོ་འདི་བི་ཌི་ཡོ་སྒང་ནེམ་དགོས་རེད་འདུག་སེ་བྱས་ནས། ཨ་ནི་སོ་སོ་ག་དེ་བི་ཌི་ཡོ་ཐོན་འདུག་ཨ་ནི་འོ་འདི་འདྲ་ཅིག་སོ་སོ་བི་ཌི་ཡོ་དེ་ལ་འདུག་སེ་ནེམ་ན་ delete, edit, share འོ་འདི་བྱེད་ཆོག་གི་རེད། འོ་ལགས་སོ། ཨ་ནི་དེ་བརྙན་ཐུང་དེ་ཚང་མ་ལ་ཕན་ཐོགས་ཡོང་བའི་རེ་བ་ཡོད། ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་ཐུགས་རྗེ་གནང་།